སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ནང་ཞལ་བུད་སྨན་བཅོས་ལེགས་གྲུབ་ཀྱིས་དུས་ཡུན་ཟླ་བ་2་ཙམ་གྱི་རྗེས་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་མཛད་ཅིང་། ཕྱི་ནང་གི་དད་ལྡན་པ་སྟོང་ཚོ་མང་པོས་དགའ་དད་སྤྲོ་གསུམ་གྱིས་ཕེབས་བསུ་ཞུས་འདུག། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་མགྲིན་ཚབ་པས་རྒྱ་ནག་གཞུང་གིས་བོད་དང་ཡུ་གུར་མི་རིགས་སོགས་མི་རིགས་དང་ཆོས་ལུགས་ཀྱི་ཐོག་ནས་གྲངས་ཉུང་ཡིན་པ་ཚོའི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐད་མུ་མཐུད་བརྡལ་བཤིག་གཏོང་བཞིན་པར་སེམས་འཚབ་ཆེན་པོ་ཡོད་པ་ཡོངས་ཁྱབ་གསལ་བསྒྲགས་གནང་འདུག། ཨ་མི་རི་ཀའི་གཞུང་གིས་རྒྱ་ནག་གི་སོ་ཉུལ་བར་ཉེས་འཛུགས་བྱས་པ་རྒྱ་རིགས་མང་གཙོ་དོན་གཉེར་བ་ཡུན་ཇོན་ཏང་གི་བཟའ་ཟླ་ཟུར་པ་ཇེན་སེ་ལན་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཐད་ཀྱི་ཆེས་མཐོའི་ལྷན་ཚོགས་ཀྱི་ལས་བྱེད་པ་རེད་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2151་ཤིང་འབྲུག་བོད་ཟླ་6་པ་ཕྱི་མའི་ཚེས་26་དང་ཕྱི་ལོ་2024་ཕྱི་ཟླ་8་པའི་ཚེས་29་གཟའ་ཕུར་བུ་རེད། ང་དགའ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་མི་རི་ཀའི་ནང་ཞལ་བུད་སྨན་བཅོས་གྲུབ་པ་དང་། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་དང་སུད་སིའི་གྲོང་ཁྱེར་ཛུ་རིག་བཅས་ཀྱི་ནང་ཆོས་འབྲེལ་དང་བརྟན་བཞུགས་བསྟར་འབུལ་སོགས་ཀྱི་མཛད་འཆར་ཁག་ལེགས་གྲུབ་ཀྱིས་ཁ་སང་ཕྱི་ཟླ་8་པའི་ཚེས་28་ཉིན་བཞུགས་སྒར་རྡ་རམ་ས་ལར་ཞབས་སོར་བདེ་བར་འཁོད་གནང་མཛད་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་ཞབས་སོར་འཁོད་སྐབས་ཕྱི་ནང་གི་དད་ལྡན་པ་སྟོང་ཕྲག་མང་པོས་དགའ་དད་སྤྲོ་གསུམ་གྱི་ངོས་ནས་ཕེབས་བསུ་ཞུས་འདུག། གནས་ཚུལ་རྒྱས་པ་བཞུགས་སྒར་རྡ་རམ་ས་ལ་ནས་བདེ་སྐྱིད་ཀུན་གྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2024་ལོའི་ཕྱི་ཟླ་8་པའི་ཚེས་28་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་གྱི་ཉེ་འདབས་སུ་ཆགས་པའི་ག་གལ་གནམ་ཐང་དུ་ཞབས་སོར་བདེ་བར་འཁོད་གནང་མཛད་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ག་གལ་གནམ་ཐང་དུ་ཞབས་སོར་འཁོད་གནང་མཛད་སྐབས་སུ། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དབུས་པའི་དད་ལྡན་མང་ཚོགས་ནས་ཕེབས་བསུ་གཟབ་རྒྱས་ཞུས་སོང་ལ། འདི་ག་གསར་འགོད་པས་ཕེབས་བསུར་བཅར་མཁན་ཁག་ཅིག་ལ་བཀའ་འདྲི་ཞུས་སྐབས། ཁོང་རྣམ་པས་ཐེངས་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་དུ་ཞབས་སོར་བདེ་བར་འཁོད་གནང་མཛད་པར་དགའ་ཚོར་ཆེན་པོ་བྱུང་ཞེས་འགྲེལ་བརྗོད་གནང་གི་འདུག། ང་ཚོ་དུ་སྐྱིད་པོ་ར། རང་དབང་ལུང་པ་ལ་དངོས་གནས་མཇལ་ཁ་ཡོད་ར། བོད་ལ་མཇལ་ཁ་ཡོད་མ་རེད། ང་ག་དུས་ན་བསམ་གི་འདུག། བོད་ལ་བོད་མི་དེ་ཅག་བོད་ལ་ཡོད་རྒྱུ་དེ་ཅག་མཇལ་ཁ་ག་དུས་རག་གི་ཡོད་ན་བསམ། དེ་གི་དངངས་སྐྲག་བྱས་ནས་ར། སྐད་ཆ་འགྲོ་ཤེས་ཐུབ་མི་འདུག། ཨ་རི་ལ་དེ་གསུང་ཆོས་གནང་སྐབས་དེ་ལ་དངངས་སྐྲག་ཡོད་ཅེས་ར། དེ་ཡག་པོ་འགྲོ། དེ་འདྲའི་དམིགས་བསལ་གྱི་ཆ་དེ་ཡག་པོ་ཡོད་རྒྱུ་འགྲོ་མཐོང་མ། དེ་རིང་དངོས་སུ་ག་འདྲ་འགྲོ་ཆགས་ན་བསམ། དངངས་སྐྲག་གི་གཟུགས་པོ་པུ་ར་འདར་སིག་བྱེད་པའི་དུས་ཡིན་ན་ཞལ་མཇལ་ར་པས་ང་བསོད་བདེ་ཆེན་པོ་ཡིན་བསམ་གི་འདུག་ར། ཡིན་ན་ཕ་མ་སྤུན་ཀྱག་ཚང་མ་བོད་ལ་ཡོད་ར། བོད་ལ་ག་དུས་འགྲོ་འདྲ་འགྲོ་ཕེབས་ཡོད་ན་བསམ་དངངས་སྐྲག་གི་འདུག། ང་ད་ནངས་ཞོགས་ཀའི་ཆུ་ཚོད་5་དང་ཕྱེད་ཀ་ནས་སྦིར་ནས་མར་ཡོང་ཡིན། ད་ད་རིང་དཔེ་མ་སྲིད་ཨ་ནི་དཔེ་འཕགས་པ་སྤྱན་རས་གཟིགས་སྐུ་ཤ་ལོན་པ་དངོས་གནས་ཨ་ནི་ཁོང་ད་ཕྱི་རྒྱལ་ལ་ཕེབས་སྨན་བཅོས་གནང་ནས་དཔེ་མ་སྲིད་སྐུ་གཟུགས་ཐང་པོ་ཆེ་དཔེ་མ་སྲིད་དགའ་བོ་བྱུང་། སེམས་ལ་དཔེ་མ་སྲིད་སྤྲོ་བ་ཆེན་པོ་འདུག། དེ་རིང་ད་དངོས་གནས་ཁོ་རང་དཔེ་མི་སྲིད་སྐྱིད་པོ་བྱུང་སོང་། ང་ཚོ་དེ་རྡ་རམ་ས་ལ་ས་གནས་ཡོད་པའི་གི་མི་མང་མང་ཆེ་ཅིག་དེ་ལ་ད་ལྟ་ང་ཚོ་ག་གལ་གྱི་གནམ་ཐང་ལ་འདུག་སེ་ཕེབས་བསུ་བཅར་ཤག། འདི་ད་རྒྱལ་བ་རིན་པོ་ཆེ་ད་ལྟ་ད་ཨ་རི་ནས་ཨ་ནི་ཞབས་པད་ཀྱི་དེ་གཤག་བཅོས་ལེགས་གྲུབ་ཟིན་བྱས་འདི་འདུག་སེ་ཕེབས་པ་བྱས། ང་ཚོ་མི་མང་ཚང་མ་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་འདུག་སེ་ཞལ་མཇལ་མཇལ་དུས་དཔེ་མི་སྲིད་དགའ་བོ་བྱུང་སོང་ཞུ། ད་དཔེ་སྐྱིད་པོ་ཞེ་པོ་བྱུང་སོང་ལ། སྐུ་གཟུགས་དཔེ་ཡག་པོ་འདུག། ཞལ་མདངས་ཡག་པོ་འདུག། ཨ་ནི་རྦད་དེ་ཁོ་རང་ག་ནས་དཔེ་མིག་ཆུ་འདོན་ཡ་ཆགས་སོང་ལ། དེ་རིང་ཞོགས་ཀ་སྐྱབས་མགོན་རིན་པོ་ཆེ་གི་མཇལ་ཁ་རག་སོང་། དཔེ་སེམས་ལ་དགའ་བོ་བྱུང་སོང་། གང་ཡིན་ཟེར་ན་ཞལ་མདངས་དེ་ཚོ་དཔེ་ཡག་པོ་འདུག། དེ་རིང་ང་ཚོ་དེ་ལ་རྒྱལ་བ་རིན་པོ་ཆེ་དེ་ལ་ཕ་ནི་ཚོ་སུད་སི་ནས་ཚུར་ཕེབས་རེད་འདུག་བ། དེ་ལྡི་ལི་གནམ་ཐང་ལ། ད་ག་ང་ཚོ་མི་མང་ཚང་མ་དེ་ལ་སྒུག་བསྡད་ཡོད། ཨེམ་པི་མི་མང་ཚང་མ་དེ་ལ་སླེབས་ཡོད། ད་ག་ཨ་ནི་ཡང་ཆུ་ཚོད་4་ཕྱེད་ཀ་ཡིན་ནི་མ་ཐོན་ཡིན། ད་ད་ལྟ་དེ་ཚང་མ་དེ་ལ་ཨ་ནི་དགའ་སྤྲོའི་ངང་ནས་ཨ་ནི་དེ་ལ་ཚང་མ་དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་མཇལ་ཁ་ལ་ཕེབས་བསུ་ཆེད་དུ་མི་མང་ཚང་མ་དེར་ཕེབས་ཡོད། དེ་ལྡི་ལི་རྒྱལ་ས་གི་ནང་ལ་ཡང་ད་ལྟ་དེ་གནམ་ཐང་གི་གཡས་གཡོན་ལ་ཡང་ད་ང་ཚོ་འདུག་སེ་བོད་མི་བོད་རིགས་མང་པོ་ཞིག་འདུག་སྐྱབས་མགོན་ཆེ་ཕེབས་བསུ་ཆེད་དུ་སྒུག་བསྡད་ཡོད་རེད། ཨ་ནི་དམིགས་བསལ་གྱི་ད་ལན་གྱི་ཚོར་བ་འདི་ད་གཞན་དང་མ་འདྲ་བ་ཚོར་བ་ཆགས་ཀྱི་ཡོད་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཡི་སྨན་བཅོས་ཆེད་དུ་ཨ་རི་ལ་ཆིབས་བསྒྱུར་བསྐྱངས་ནས། ཨ་ནི་སྨན་བཅོས་ཚང་མ་ལེགས་གྲུབ་བྱུང་ནས། ཨ་ནི་བོད་རིགས་དང་རྒྱ་ཆེའི་མི་མང་ཚང་མ་སེམས་པ་དེ་དཔེ་མི་སྲིད་དགའ་པོ་བྱུང་ཡོད་རེད། དེ་ཚང་མ་ད་ཤེས་གསལ་རེད་བ། དེ་མ་ཟད་ད་སྐྱབས་མགོན་ཆེ་དེ་ནས་ཨ་རི་ནས་ཕར་བྱས། ཨ་ནི་སུད་སི་ནས་ཆིབས་བསྒྱུར་བསྐྱངས། སུད་སི་ནས་ད་ད་རིང་དེ་ལྡི་ལི་ལ་འབྱོར་ཡ་འདི། ཨ་ནི་འབྱོར་བ་འདི་ད་ང་ཚོ་དེ་བོད་པ་ཚང་མ་དེ་བོད་རིགས་ཚང་མ་དེ་ཧ་གོ་ཅིག་དེ་འཛོམས་བསྡད་ཡོད་རེད། ཚང་མ་འཛོམས་བསྡད་སོང་། ད་དུ་ཕེབས་བསུ་ལ་དུ་བང་བསྒྲིགས་ནས། སེར་བང་བསྒྲིགས་ནས་སྒུག་བསྡད་ཡོད་རེད། དེ་ཡིན་དུས་དེ་རིང་གི་ཚོར་བ་འདི་ཐེངས་སྔས་མ་དང་མ་འདྲ་བའི་གི་ཨ་ནི་སེམས་ལ་དགའ་ཚོར་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཡ་འདི། ད་དམིགས་བསལ་གྱི་སྐྱབས་མགོན་ཆེ་སྐུའི་ཨ་ནི་སྨན་བཅོས་དེ་ག་ལེགས་གྲུབ་བྱུང་བ་མ་ཟད། སྐུ་གཟུགས་གསལ་ཐང་ཡོད་པ་གི་ཧ་གོ། ད་ཅིག་ང་ཚང་མས་ཧ་གོ་དོན་གསལ་བའི་ཐོག་ནས། ཨ་ནི་ཚང་མ་སེམས་པ་དཔེ་མི་སྲིད་དགའ་བོ་དང་སྐྱིད་པོ་ཞེ་པོ་ཅིག་ཚོར་སྣང་ཅིག་ཡོང་གི་འདུག་ཟེར་འདི་ཞུ་ཡ་ཡིན། ཐུགས་རྗེ་གནང་། ང་ཚོ་ད་ད་ལྟ་གོང་ས་མཆོག་ཨ་ནི་ཨ་རི་ལ་པུས་མོ་ཨོ་པ་རེ་ཤན་བྱས་སག་སེ་ཕུལ་ཆགས་བྱས། ཨ་ནི་ཚུར་ཕེབས་དུས་སྒང་ལ་ཨ་ནི་ང་ཚོ་གི་ང་ཚོ་བོད་མི་ཡིན་པ་སོང་ཙང་ང་ཚོ་གི་ག་རེ་བྱེད་ཐུབ་ལབ་ན། ང་ཚོ་ཕེབས་བསུ་ཞུ་ཡ་དང་ང་ཚོ་གུས་བརྩི་ཞུ་ཡ་དང་། ད་རང་ཚོ་གི་རེ་སི་པེག་འདི་ང་ཚོ་གི་སྟོན་དགོས་རེད། ཨ་ནི་འདིའི་ཆེད་དུ་ང་ཚོ་སོ་སོ་ཕྲུ་གུ་འདི་ཚོ་ལ་འདི་བསླབ་ཐུབ་ན། ཨ་ནི་ང་ཚོ་གི་འདི་དཔེ་ཡག་པོ་རེད་བསམ་གྱི་འདུག་བཟང་པོའི་སྤྱོད་པ། ང་ཚོ་བོད་པ་ཡིན་པ་སོང་ཙང་ཨ་ནི་བོད་པ་ཁོ་རང་གི་གཤིས་ཀ་དང་གོམས་གཤིས་འདི་ཨ་ནི་མི་ཉམས་གོང་འཕེལ་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་གལ་ཆེ་ཤོས་གཅིག་ད་ག་རང་རེད་བསམ་གྱི་འདུག་དེ་ཡང་ཕྱི་ལོ་2024་ལོའི་ཕྱི་ཟླ་6་པའི་ཚེས་21་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་གྲོང་ཁྱེར་ནིའུ་ཡོག་ཏུ་རྟེན་གཞི་བྱས་པའི་དམིགས་བསལ་གཤག་བཅོས་སྨན་ཁང་དུ་སྐུའི་ཞབས་པུས་སྨན་བཅོས་ཆེད་ཆིབས་བསྒྱུར་བསྐྱངས་གནང་མཛད་ཡོད་ཅིང་། སྐུའི་ཞབས་པུས་སྨན་བཅོས་ལེགས་པར་གྲུབ་རྗེས། ནིའུ་ཡོག་གྲོང་ཁྱེར་གྱི་བྱང་ཕྱོགས་སུ་བདུན་ཕྲག་དྲུག་རིང་སྐུ་ངལ་གསོ་གནང་མཛད་ཡོད་ཅིང་། དེ་རྗེས་ཕྱི་ལོ་2024་ལོའི་ཕྱི་ཟླ་8་པའི་ཚེས་22་ཉིན་ཨ་རིའི་གྲོང་ཁྱེར་ནིའུ་ཡོག་དང་། ཕྱི་ཚེས་25་ཉིན་སུད་སི་ཛུ་རིག་བཅས་ཀྱི་དད་ལྡན་མང་ཚོགས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུས་ཡོད་ལ། ཐེངས་འདིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཟླ་བ་གཉིས་ཙམ་གྱི་རིང་བཞུགས་སྒར་དུ་ཕྱིར་ཞབས་སོར་འཁོད་གནང་མཛད་པ་ཞིག་ཆགས་ཀྱི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་གྲོལ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་དོན་ཡོད་གཉིས་ནས་ག་གལ་གནམ་ཐང་ནས་སྙན་སྒྲོན་ཞུ་གི་ཡོད། སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་མགྲིན་ཚབ་པ་ར་བི་ན་ཤམ་ད་ས་ནི་ཡིས། མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གིས་ཤིན་ཅང་གི་ཝུ་གུར་རང་སྐྱོང་ས་ཁུལ་གྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཀྱི་སྙན་ཐོ་བཏོན་པ་ནས་བཟུང་ལོ་ངོ་གཉིས་ཙམ་སོང་བ་དེའི་རིང་རྒྱ་ནག་གཞུང་དང་མཉམ་དུ་རྒྱ་ནག་གཞུང་གིས་ངོས་འཛིན་བྱས་པའི་འཇིགས་སྐུལ་དྲག་སྤྱོད་འགོག་རྒོལ་གྱི་ཁྲིམས་དང་སྲིད་བྱུས། ཉེས་རྡུང་ཉེས་གསོག་གི་ཁྲིམས་དང་སྲིད་བྱུས་སོགས་ཤིན་ཅང་ཡུ་གུར་རང་སྐྱོང་དང་བོད་རང་སྐྱོང་ལྗོངས་ཁུལ་གྱི་མི་རིགས་དང་ཆོས་ལུགས་ཀྱི་ཐོག་ནས་གྲངས་ཉུང་ཡིན་པ་མི་རིགས་ཚོའི་ཐོག་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཤུགས་རྐྱེན་བཟོ་བའི་སྲིད་བྱུས་དང་སེམས་འཚབ་འོས་པའི་གནད་དོན་སོགས་ཀྱི་ཐད་གྲོས་བསྡུར་བྱས་ཡོད་པ་ཡོངས་ཁྱབ་གསལ་བསྒྲགས་གནང་འདུག་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནད་དོན་དང་འབྲེལ་ནས་ཕྱི་ཟླ་8་པའི་ཚེས་27་ཉིན་སྤེལ་བའི་གསར་འགོད་གསལ་བསྒྲགས་དེའི་ནང་། འདི་ལོ་ཕྱི་ཟླ་6་པའི་ནང་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྐུ་ཚབ་ཚོགས་ཆུང་ཞིག་རྒྱ་ནག་ཏུ་བསྐྱོད་སྐབས། རྒྱ་ནག་གཞུང་གི་ངོས་ནས་ཤིན་ཅང་སོགས་སུ་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་དང་འབྲེལ་བའི་ཁྲིམས་ལུགས་དང་སྲིད་བྱུས་སོགས་ལ་བསྐྱར་ཞིབ་བྱེད་དགོས་པའི་སྐོར་འབོད་སྐུལ་གནང་ཡོད་པ་ལུང་འདྲེན་བྱས་འདུག་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་རྒྱ་ནག་སྡེ་ཚན་གྱི་ཟུང་འབྲེལ་འགན་འཛིན་མ་ཡ་ཝང་ལགས་ཀྱིས། རྒྱ་ནག་གིས་ཤིན་ཅང་ནང་གདུག་རྩུབ་ཇེ་ཆེར་གཏོང་བཞིན་པའི་ཐད་དང་། བོད་དང་ཧོང་ཀོང་། དེ་བཞིན་རྒྱ་ནག་ཁྱོན་ཡོངས་ཀྱི་ནང་བརྡལ་བཤིག་གཏོང་བཞིན་པའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ། རྒྱལ་ཚོགས་ཀྱི་ཚོགས་མིའི་རྒྱལ་ཁབ་ཚོས་ཞིབ་འཇུག་བྱེད་དགོས་པའི་འབོད་སྐུལ་གནང་གི་ཡོད་ཅེས་དང་། རྒྱ་ནག་གཞུང་གིས་བོད་དང་ཤིན་ཅང་མི་རིགས་ཐོག་སོ་ཉུལ་ལྟ་སྲུང་དང་སྟངས་འཛིན། བསམ་བློའི་བཅོས་བསྒྱུར་གྱི་སློབ་གསོ་སྤྲོད་པ་སོགས་དྲག་གནོན་བྱེད་ཕྱོགས་ཀྱི་ཐབས་ལམ་མང་པོ་ཞིག་ཧ་ཅང་འདྲ་པོ་ཡོད་ན་ཡང་། རྒྱ་ནག་གཞུང་གིས་ས་ཁུལ་དེ་གཉིས་ཀྱི་ནང་བསྒྲུབ་བྱའི་དམིགས་ཡུལ་ཐ་དད་ཡོད་པར་བརྟེན། ས་ཁུལ་དེ་གཉིས་ཀྱི་ནང་དྲག་གནོན་བྱེད་ཕྱོགས་ཀྱི་རྣམ་པ་འགའ་རེ་མི་འདྲ་བ་ཡོང་གི་ཡོད་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡིག་ཐོག་གསལ་བཤད་གནང་བའི་ནང་གསུངས་འདུག་ཨ་མི་རི་ཀའི་ཤི་ཀ་གོ་གྲོང་ཁྱེར་དུ་འཚོགས་པའི་གོ་ལའི་དབུ་ཁྲིད་ཀྱི་ཚོགས་འདུའི་ཐོག་བོད་མི་མང་སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་ཀྱིས་བོད་ནང་གི་ཛ་དྲག་གི་གནས་སྟངས་དང་བཙན་བྱོལ་བོད་མིའི་མང་གཙོའི་ལམ་ལུགས་སོགས་ཀྱི་སྐོར་གཞོན་སྐྱེས་འགོ་ཁྲིད་མང་པོ་ཞིག་ལ་ངོ་སྤྲོད་གནང་འདུག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཨ་མི་རི་ཁ་གི་རྒྱལ་ཡོངས་དམངས་གཙོ་ལྟེ་གནས་ཁང་གིས་གོ་སྒྲིག་གནང་སྟེ། སྤྱི་ཟླ་8་པ་གི་ཚེས་པ་19་ནས་22་གི་བར་ཨ་མི་རི་ཁ་གི་གྲོང་ཁྱེར་ཤི་ཀ་གོ་གི་ནང་རྒྱལ་སྤྱིའི་དབུ་ཁྲིད་ལྷན་ཚོགས་ཟིག་གནང་བ་གི་སྟེང་། ཨ་མི་རི་ཁ་གི་རྒྱལ་ཡོངས་དམངས་གཙོ་ལྟེ་གནས་ཁང་གིས་མགྲོན་འབོད་གནང་བ་ལྟར། བོད་མི་མང་སྤྱི་འཐུས་སྲི་ཐར་བློ་བཟང་རྒྱ་མཚོ་ལགས་དང་སྤྱི་འཐུས་ཀརྨ་དགེ་ལེགས་ལགས། སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་བཅས་ཚོགས་བཅར་གནང་སྟེ། ཚོགས་ཆེན་གྱི་ཟུར་དུ་ཨ་མི་རི་ཁ་གི་དམངས་གཙོ་ལྟེ་གནས་ཁང་གིས་གོ་སྒྲིག་གི་ཚོགས་འདུ་གི་ཐོག་བོད་མི་མང་སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་ནས། མི་རབས་རྗེས་མ་གི་དམངས་གཙོ་ཟེར་བ་གི་བརྗོད་གཞི་དང་འབྲེལ་ཏེ་བོད་ནང་གི་ཛ་དྲག་གནས་ཚུལ་དང་། བཙན་བྱོལ་ནང་གི་བོད་ཀྱི་དམངས་གཙོའི་ལམ་ལུགས་སོགས་ངོ་སྤྲོད་གནང་ཐུབ་ཡོད་པ་གི་སྐོར། སྤྱི་འཐུས་ཀརྨ་དགེ་ལེགས་ལགས་ནས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་གི་འདུག་བསྟན་འཛིན་ཆོས་འཛིན་ལགས་ལ་ཡ་ཨ་ནི་འདུག་བྱས་བྱས་གསུང་བཤད་གནང་ཡས་ཀྱི་ཨ་ནི་གོ་སྐབས་ཅིག་གནང་བཞག་འདིའི་ནང་ལ་ཡ་རྩ་བའི་ད་ད་ག་ནང་བཞིན་ཅིག་གི་མོ་རང་གི་ད་བརྗོད་གཞི་འདི་ཨ་ནི་འདིར་བཞག་རྩ་བའི་ཁོ་རང་ཚོ་Next Generation of Democracy ཟེར་ཞེས་རེད་བ། དེའི་ཐོག་ལ་རེད་བཞག་འདིའི་ནང་ལ་ཡ་མོ་རང་གི་ད་སྤྱི་འཐུས་ཀྱི་ སྐུ་སྤྱི་འཐུས་འཛིན་མཆོག་གིས་ཨ་ནི་ཅིག་གི་ད་ལྟའི་བོད་ནང་གི་ད་ཛ་དྲག་གནས་སྟངས་རེད། ད་ག་ནང་བཞིན་ཅིག་གི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་མང་གཙོ་ད་འདི་ང་རང་ཚོ་དེ་ཡང་ཅིག་ག་ཚོད་འདི་ཐུན་མོང་མ་ཡིན་པ་ཞིག་ཡོད་རེད་བ། འདི་ཚོའི་ཐོག་ལ་རེད། ད་ག་ནང་བཞིན་ཅིག་གི་ཨ་ནི་བོད་ནང་གི་ད་ལྟའི་གི་འགྲོ་བ་མིའི་ཐོབ་ཐང་རེད། འདི་ཚོའི་ཐོག་ལ་ཡང་ཨ་ནི་གསལ་བཤད་གནང་ཡས་རེད། དྲི་བ་དྲིས་ལན་རེད། བྱས་མཐའ་མ་དེ་ལ་ཡང་ཁོ་རང་ཚོ་ཚང་མས་ཀྱི་ཆ་ཚང་དགའ་བོ་གནང་སོང་། བྱས་ཙང་ང་ཚོ་ད་རིང་ཕ་གིར་འགྲོ་ཡས་ཀྱི་གཙོ་བོ་འདི་ད་ཨིན་ཌི་ཡ་གི་ཁོ་རང་ཚོ་གོ་སྒྲིག་ཐོག་ལ་རེད། རྒྱལ་སྤྱིའི་དབུ་ཁྲིད་ལྷན་ཚོགས་ཀྱི་ཚོགས་ཆེན་དེར་བོད་མིའི་སྐུ་ཚབ་གཞུང་འབྲེལ་གྱི་ཐོག་ནས་བཅར་བ་ད་ལན་ཐོག་མ་དེ་ཆགས་ཡོད་པ་དང་། ཚོགས་ཆེན་དེ་ལ་རྒྱལ་ཁབ་མང་བོ་ཟིག་གི་གཞུང་ཚབ་ཆེན་མོ་དང་གྲོས་ཚོགས་འཐུས་མི་སོགས་གནད་ཡོད་མི་སྣ་ཧ་ཅང་མང་པོ་ཟིག་ཕེབས་ཡོད་པས། བོད་མི་མང་སྤྱི་འཐུས་རྣམ་པ་གསུམ་གྱིས་གསོལ་ཇ་བར་གསེང་སོགས་གོ་སྐབས་ནམ་བྱུང་ལ་ཟུར་དུ་མཇལ་ཏེ། བོད་དོན་གྱི་སྐོར་ངོ་སྤྲོད་དང་གསལ་བཤད། ཡིག་ཆ་འགྲེམས་སྤེལ་སོགས་ཅི་ཐུབ་ཀྱིས་གནང་ཡོད་པ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། འབྲེལ་ཡོད་ཚོ་ལ་ཡང་ད་རིང་འདིའི་ནང་ལ་ཡང་ཚོགས་བཅར་བ་ཧ་ལམ་300་མན་ཙམ་ཞིག་ཕེབས་ཤག་འདིའི་ནང་ལོགས་ནས་ད་མང་ཆེ་ཅིག་ཨེམ་བྷ་སི་ཌར་མང་པོ་ཞེ་ཅིག་ཕེབས་ཤག་ད་ག་ནང་བཞིན་ཅིག་གི་ཨ་ནི་ཨ་རི་རེད། ད་ག་ནང་བཞིན་ཡོ་རོབ་རེད། ཨ་ནི་རྒྱལ་ཁབ་མང་པོ་ཅིག་ནས་ཨ་ནི་གྲོས་ཚོགས་འཐུས་མི་རེད། ད་ག་ནང་གྲོས་ཚོགས་འཐུས་མི་ཟུར་པ་རེད། དེ་འདྲ་མང་པོ་ཅིག་ཕེབས་ཤག་ཨ་ནི་ཁོ་རང་ཚང་མ་ལོག་ལ་ང་ཚོ་གོ་སྐབས་ནམ་བྱུང་ལ་ཡ་གང་ལྟར་ཟུར་དུ་མཇལ་བྱས་ཨ་ནི་ཅིག་བོད་དོན་ཐོག་ལ་རེད། ད་ག་ནང་བཞིན་ཅིག་ང་ཚོ་ཡིག་ཆ་འགྲེམས་སྤེལ་རེད། དེ་འདྲ་བྱས་ཀྱི་གོ་སྐབས་བྱུང་སོང་། བཤད་བཤད་བྱས་གོ་སྐབས་བྱུང་སོང་། རྩ་བའི་གི་ང་ཚོ་ལ་ཡ་དེ་འདྲའི་གི་ཕ་གིའི་སྡིངས་ཆ་ནང་ལ་ཡ་སྐད་ཆ་བཤད་ཡ་དེ་འདྲའི་གོ་སྐབས་གང་ཡང་མི་འདུག་རྩ་བའི་གི་ད་ཁོ་རང་ཚོ་ལས་རིམ་གཞིར་བཟུང་གི་འགྲོ་ཡ་བྱས། འདི་ནང་ལ་ཡ་དྲི་བ་དྲིས་ལན་ཡོད་ན་དེ་འདྲའི་གི་གོ་སྐབས་འདུག། གཞུང་ཚབ་ཆེན་མོ་རྣམ་པར་བོད་རྒྱའི་རྩོད་རྙོག་སེལ་ཐབས་ཀྱི་ཁྲིམས་ཡིག་དང་བོད་དོན་གྱི་སྐོར། བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ལམ་སྲོལ་སོགས་འགྲེལ་བཤད་བྱས་པར། ཁོང་ཚོས་གསན་འཇོག་ཡག་པོ་གནང་བ་དང་དོགས་འདྲི་གནང་བ་སོགས་ཀྱི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། ང་ཚོ་ད་ལྟ་ཅིག་ཅེཀ་གི་གཞུང་ཚབ་རེད། ད་ག་ནང་བཞིན་ཅིག་ད་ལྟ་མོལ་ཌོ་ན་ཟེར་རྒྱལ་ཁབ་ཚོ་འདི་གི་གཞུང་ཚབ་རེད། དེ་འདྲའི་ཁ་ཤས་ཤིག་ང་ཚོ་སྒེར་གྱི་འདུག་ཐུག་པ་ཡིན། ཐུག་བྱས་ཁོ་རང་ཚོ་ལ་ཡ་ང་ཚོ་བོད་དོན་འགྲེལ་བཤད་རྒྱག་ཡ་རེད། ད་ལྟའི་ཅིག་གི་ཁྲིམས་འཆར་དེ་ཚོའི་ཐོག་ལ་རེད། ད་ག་ནང་བཞིན་ཅིག་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟའི་གནས་སྟངས་རེད། འདི་ཚོ་ཆ་ཚང་ཅིག་ཁོ་རང་ཚོ་ལ་ཡ་བཤད་བཤད་བྱས་དང་ཁོ་རང་ཚོ་གི་ཚུར་ལ་གང་ལྟར་ཅིག་དྲི་བ་བཏང་གི་འདུག་དེ་འདྲ་ཡིན་ཙམ་པ་ལས་ཨ་ནི་ཅིག་གི་ང་ཚོའི་ད་ལྟའི་གི་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོ་འདིའི་འགྲོ་སྟངས་འདི་ད་ཅིག་ཆབ་སྲིད་ཚོགས་པ་མེད་པའི་གི་གནས་སྟངས་ཤིག་ཡིན་དུས་གང་ལ་འདི་ཚོའི་ཐོག་ལ་ཡང་ཁོ་རང་ཚོ་ཡང་ཅིག་ག་ཚོད་མཁྱེན་ཚ་ཚ་འདྲ་བོ་ཅིག་བྱེད་ཀྱི་འདུག་དེ་འདྲ་ཡིན་དུས་གང་ལ་ང་ཚོས་ཆ་ཚང་ཅིག་ཁོ་རང་ཚོ་བཤད་བཤད་བྱས་དང་དེ་འདྲའི་གོ་སྐབས་བྱུང་སོང་། ཕྱོགས་མཚུངས་སྤྱི་ཟླ་8པ་གི་ཚེས་པ་19་གི་ཉི་མ་ཨ་མི་རི་ཁ་གི་གྲོང་ཁྱེར་ཤི་ཀ་གོ་གི་ནང་རྟེན་གཞི་ཆགས་པ། ཨ་མི་རི་ཁ་གི་སྲིད་འཛིན་ཟུར་པ་ཨོ་བྷ་མ་མཆོག་གི་ཐེབས་རྩ་ཁང་ནས་ཀྱང་གཞུང་འབྲེལ་གཟིགས་སྐོར་ཟིག་གོ་སྒྲིག་ཞུས་པ་གི་ནང་། བོད་མི་མང་སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་གདན་ཞུ་གནང་བ་ལྟར་ཕེབས་པ་དང་འབྲེལ། འཛམ་གླིང་ཡུལ་གྲུ་ཁག་འདྲ་མིན་གྱི་གཞོན་སྐྱེས་ལས་འགུལ་བ་དང་གྲོས་ཚོགས་འཐུས་མི་སོགས་གཟིགས་སྐོར་དེར་ཆེད་དུ་བཅར་བ་ཚོ་དང་ལྷན། སྤྱི་འཐུས་བསྟན་འཛིན་ཆོས་འཛིན་ལགས་ནས་བོད་དོན་གཏམ་བཤད་དང་འབྲེལ་ཡོད་ཚོར་གོ་བསྡུར་ཡག་པོ་གནང་ཡོད་པ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག་ཅིང་། ཨ་མི་རི་ཁ་གི་རྒྱལ་ཡོངས་དམངས་གཙོ་ལྟེ་གནས་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དང་། ལྟེ་གནས་ཁང་གི་གཙོ་འཛིན་རྣམ་པ་གཉིས་ཀར་བོད་མི་མང་སྤྱི་འཐུས་རྣམ་པ་ཆེད་དུ་མཇལ་མོལ་གྱིས། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཕྱག་རྟགས་དང་མཇལ་དར། ཡིག་ཆ་བཅས་ཕུལ་རྒྱུའི་གོ་སྐབས་ཐོབ་པ་དང་ཆབས་ཅིག་རྩ་བའི་ཚོགས་ཆེན་དེ་ལོ་བཞི་རེ་གི་ནང་ཐེངས་མ་གཅིག་རེ་འཚོགས་བཞིན་པར་བརྟེན། འབྱུང་འགྱུར་ཀྱང་བོད་མི་ཚོར་ཚོགས་ཞུགས་ཀྱི་གོ་སྐབས་ཐོབ་རྒྱུའི་རེ་འདུན་ཞུས་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན། བོད་རང་བཙན་སློབ་ཕྲུག་ཚོགས་པ་གསར་འཛུགས་བྱས་ཏེ་ལོ་ངོ་30་འཁོར་བའི་དུས་ཚིགས་དང་བསྟུན། བོད་དོན་ཐད་གཟེངས་སུ་ཐོན་པའི་ལས་འགུལ་སྤེལ་མཁན་ཚེ་ལྷ་རྫོགས་བཟང་ལགས་དང་ཐུབ་བསྟན་ཆོས་ཉིད་ལགས། དེ་བཞིན་བོད་སྡེ་དགེ་ཁུལ་གྱི་མི་མང་བཅས་ལ་2024་ལོའི་ལོངས་ཤོག་ལྷག་དཀར་གྱི་གཟེངས་རྟགས་དེ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནང་ཕྱི་ཟླ་8པའི་ཚེས་24་ཉིན་གནང་འདུག། ཚེ་ལྷ་རྫོགས་བཟང་ལགས་ནི་སྔ་ལོ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ཨ་མི་རི་ཀའི་གྲོང་ཁྱེར་སན་ཧྥ་རན་སིས་ཀོ་རུ་ཨེ་ཤི་ཡའི་ཚོང་དོན་ལྷན་ཚོགས་སུ་མཉམ་ཞུགས་ཆེད་འབྱོར་སྐབས་དང་། ཡང་འདི་ལོ་ཧྥ་རན་སི་དང་ཧང་ག་རི་སོགས་སུ་འབྱོར་སྐབས་ལྕགས་རེང་སྟེང་འཛེགས་ཏེ་བོད་དོན་ལས་འགུལ་སྤེལ་མཁན་དེ་ཡིན་ཞིང་། ཐུབ་བསྟན་ཆོས་ཉིད་ལགས་ནི་རྒྱུན་དུ་བོད་དོན་ཐད་ལས་འགུལ་བསྟུད་མར་སྤེལ་གནང་མཁན་ཞིག་ཡིན་པ་རེད། དེ་བཞིན་འདི་ལོ་ཕྱི་ཟླ་2པའི་ནང་བོད་སྡེ་དགེ་ས་ཁུལ་གྱི་ནང་ཆུ་རགས་ལས་གཞིའི་འཛུགས་སྐྲུན་ཁྲོད་རྒྱ་ནག་གཞུང་གིས་དེ་ཁུལ་གྱི་དགོན་པ་དང་གྲོང་གཏོར་བཤིག་མི་ཡོང་བའི་འབོད་སྐུལ་ཞུ་མཁན་གྱི་ལས་འགུལ་སྤེལ་མཁན་སྡེ་དགེ་ཁུལ་གྱི་བོད་མི་ཚོ་ངོས་འཛིན་གནང་བ་ཞིག་ཡིན་འདུག། གཟེངས་རྟགས་སྤྲོད་ལེན་གྱི་མཛད་སྒོའི་ཐོག་ཕྱི་ལོ་2013་ལོར་གཟེངས་རྟགས་འབུལ་ཡུལ་བོད་ནང་དེ་སྔོན་ལས་འགུལ་སྤེལ་མཁན་ཆབ་སྲིད་བཙོན་པ་ཟུར་པ་མགོ་ལོག་འཇིགས་མེད་ལགས་ད་ལན་གཟེངས་རྟགས་བཞེས་པར་དངོས་སུ་ཕེབས་འདུག། དུས་ཚིགས་འདི་དང་བསྟུན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇེམ་མེག་གྷ་ཧྥིན་མཆོག་གིས་བོད་རང་བཙན་སློབ་ཕྲུག་ཚོགས་པས་འདས་པའི་ལོ་ངོ་30་རིང་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་ཡོད་སྟབས། བོད་དོན་འཐབ་རྩོད་ཀྱི་ཐོག་ཁྱད་པར་ཆེན་པོ་བཟོས་ཡོད་པ་ཁོང་གིས་ཨེགས་སྤྱི་ཚོགས་དྲ་ལམ་བརྒྱུད་བརྙན་ལམ་གྱི་ཐོག་ནས་འཚམས་འདྲི་གནང་འདུག། འབྲས་ལྗོངས་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་ལེབ་ཅ་རྡོ་རྗེ་ཚེ་རིང་ལགས་ཀྱིས་རྒྱ་ནག་གི་གནོན་ཤུགས་འགོག་ཐབས་སུ་རྒྱ་གར་དང་བོད་ཀྱི་ས་མཚམས་ས་ཁུལ་དུ་གནས་སྡོད་ཡུལ་མི་ཚོར་ས་ཆའི་བདག་དབང་སྤྲོད་དགོས་པའི་དགོས་འདུན་བཏོན་གནང་འདུག་ལ། ཁོང་གིས་ཕྱི་ཟླ་7པའི་ཚེས་30་ཉིན་རྒྱ་གར་གྱི་གྲོས་ཚོགས་འོག་མའི་ནང་རྒྱ་གར་དང་བོད་ཀྱི་ས་མཚམས་ཞེས་འབོད་དགོས་པ་ལས་རྒྱ་གར་དང་རྒྱ་ནག་གི་ས་མཚམས་ཞེས་འབོད་རྒྱུ་མེད་པའི་སྐོར་རྒྱ་གར་གཞུང་ལ་འབོད་སྐུལ་གནང་ཡོད་པ་རེད། གནས་ཚུལ་རྒྱས་པ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། सिक्किम से होकर जाता है। རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གི་ནང་གནས་ཚུལ་ཐོན་གསལ་ལྟར་ན། ཉེ་ལམ་འབྲས་ལྗོངས་མངའ་སྡེའི་གྲོས་ཚོགས་འཐུས་མི་སྐུ་ཞབས་རྡོ་རྗེ་ཚེ་རིང་ལེབ་ཆ་ལགས་ཀྱིས་རྒྱ་གར་གྱི་གྲོས་ཚོགས་གོང་མའི་ནང་དངུལ་རྩིས་ཚོགས་སྐབས་རྒྱ་ནག་གི་ས་མཚམས་ཁུལ་དུ་གྲོང་ཚོ་གསར་རྒྱག་བྱས་ནས་རྒྱ་གར་ལ་གནོན་ཤུགས་སྤྲོད་བཞིན་པའི་སྲིད་བྱུས་དེར་གདོང་ལེན་བྱ་རྒྱུའི་ཆེད་དུ། རྒྱ་གར་གཞུང་གི་ངོས་ནས་འཕགས་བོད་ས་མཚམས་འཁེལ་བའི་བྱང་འབྲས་ལྗོངས་དང་རྣ་ཐོས་ལའི་ཁུལ་དུ་གནས་སྡོད་ཡུལ་མི་ཚོ་ལ་ས་ཆའི་བདག་དབང་སྤྲོད་དགོས་པའི་དགོས་འདུན་འདོན་ཡོད་འདུག། ད་དུང་ཁོང་གིས་འབྲས་ལྗོངས་དང་བོད་ཀྱི་ས་མཚམས་ཁུལ་དུ་གནས་སྡོད་ཡུལ་མི་ཚོ་ལ་གཏན་འཇགས་གཞིས་ཆགས་ཤིག་གསར་སྐྲུན་གནང་ཐུབ་པ་ཡིན་ན། དེ་ཡིས་རྒྱལ་ཁབ་ཀྱི་ས་མཚམས་སྲ་བརྟན་ཡོང་རྒྱུར་ཕན་ཐོགས་ཡོད་པ་གསུངས་ཡོད་འདུག། འབྲས་ལྗོངས་དང་བོད་ཀྱི་ས་མཚམས་འཁེལ་བའི་འབྲོང་ཁུག་ཞེས་པའི་ས་ཁུལ་དུ་འཚར་ལོངས་བྱུང་བ་བོད་པའི་གཞོན་སྐྱེས་ཚེ་རིང་དབང་རྒྱལ་ལགས་ཀྱིས་སྔོན་མ་ཡིན་ན་ཁུལ་དེར་ཁྱིམ་ཚང་20་ཙམ་གནས་སྡོད་བྱེད་བཞིན་ཡོད་པ་དང་། ད་ཆ་ཁྱིམ་ཚང་10་ལས་ལྷག་མེད་པ། དེའི་རྒྱུ་རྐྱེན་གཙོ་བོ་ནི་དགུན་དུས་གནམ་གཤིས་གྲང་ངར་ཆེ་བ་དང་འཚོ་བའི་མཐུན་རྐྱེན་ཞན་པ་དང་། ལྷག་པར་དུ་ས་ཆའི་བདག་དབང་མེད་པ་སོགས་ཡིན་པ་དང་། ཁོང་གི་རེ་བར་གལ་ཏེ་རྒྱ་གར་གཞུང་ཕྱོགས་ནས་ཁུལ་དེར་གནས་སྡོད་ཡུལ་མི་ཚོ་ལ་ས་ཆའི་བདག་དབང་སྤྲོད་ནས་གྲོང་ཚོ་གསར་རྒྱག་བྱེད་ཐུབ་པ་ཡིན་ན། རྒྱལ་ཁབ་ཀྱི་ས་མཚམས་སྲུང་སྐྱོབ་ལ་ཡང་ཕན་ཐོགས་ཡོད་པ་གསུང་གི་འདུག། ཡ་འབྲོང་ཁུག་ལབ་ཡ་དེ་དང་ད་ལྟ་མོན་གྷོ་ཐང་ལབ་ཡ་དེ། འབྲས་ལྗོངས་དང་བོད་ཀྱི་ས་མཚམས་འགྲམ་རང་འཁེལ་གྱི་རེད། ཨ་ནི་སྔོན་མ་ཡིན་ན་ད་འདི་དུ་བ་ལ་བོད་ཀྱི་འབྲོག་པ་དང་ང་ཚོ་གི་འབྲས་ལྗོངས་ངོས་ཀྱི་ད་ལྟ་བོད་པ་འབྲོག་པ་དེ་ཚོ་ཡོད་ར། དེ་ཚོ་ཏིས་ཏིས་ཕར་ཚུར་མཐོང་གི། འགྲམ་ལ་ད་ཐུག་ཡ་ཁག་པོ་ར། ཏིས་ཕར་ཚུར་ཏིས་མཐོང་གི་རེད། ད་ཕྱིས་སུ་དེ་ཚོ་དཔེ་དཀའ་ངལ་བྱས་ཕ་ནས་ཚུར་ཕ་གི་ཁོང་རང་ཚོ་གི་རྒྱ་ནག་གི་ད་འབྲོག་པ་དེ་ཚོ་ཚུར་ས་མཚམས་ངོས་ལ་མང་པོ་ཞིག་བཞག་གི་འདུག་ཨ། ཁོང་ཚོ་ལ་ག་འདྲ་ཐོབ་ཐང་འདྲ་བོ་ཡོད་ཀྱི་མེད་དེ་ནི་ང་ཚོ་མགོ་ཚོས་མ་ར། ད་ང་རང་ཚོ་གི་འབྲོག་པ་དེ་ཚོ་ཕ་གི་ས་མཚམས་ངོས་ལ་བསྡད་མཁན་མི་དཔེ་དཀོན་པོ་རེད། ཉུང་ཤས་ཅིག་རེད། འོ་འདི་བྱས་ནས་ད་དངོས་གནས་བྱས་ན་ས་མཚམས་ལ་མི་མང་ཡོད་ན་ཡག་ག་ཡོད་ར། ས་མཚམས་དེ་ཚོ་ཡག་པོ་བསྡད་ཀྱི་རེད། མ་འོངས་པ་ལ་དེ་ཚོ་ད་དཀའ་ངལ་འགྲིག་མ་རེད་བསམ་གྱི་འདུག་ལ། གཞི་དམག་མི་གཅིག་པོ་བཞག་ནས་ཡོང་ཡ་ཡོད་མ་ར། རྒྱ་གར་གྱི་དམག་མི་ཞུ་འཇོག་རེད། ཡིན་ན་ད་འི་ག་དཀའ་ངལ་ཆེ་ཤོས་དེ་ད་ག་རང་རེད། ས་ཆའི་དཀའ་ངལ་ཆེ། ད་དུང་ཁོང་གིས་མུ་མཐུད་གསུངས་དོན་དུ། ཟླ་ཤས་གོང་སྟག་ལུང་ཞེས་པའི་འབྲོག་པའི་ས་ཁུལ་ཞིག་ནས་འབྲོག་པ་ཁག་ཅིག་རྒྱ་གར་གྱི་མཐའ་སྲུང་དམག་མིས་འབྲོག་ས་ནས་ཕྱིར་འབུད་བྱས་ཡོད་པའི་གནས་ཚུལ་བྱུང་ཡོད་པ་དང་། གལ་ཏེ་མུ་མཐུད་ནས་འདི་ལྟ་བུའི་གནས་སྟངས་བྱུང་པ་ཡིན་ན། ས་མཚམས་ཁུལ་དུ་གནས་སྡོད་འབྲོག་པའི་འཚོ་བར་དཀའ་ངལ་དང་། ད་ཆ་ཁུལ་དེར་ར་ལུག་སེམས་ཅན་ཡང་ཉུང་ཤས་ལས་ལྷག་མེད་པ་གསུང་གི་འདུག། ད་ང་ཡིན་མ་98་93་ནས་ང་རང་སྐྱེས་སྐྱོར་བ། 83ནས་ད་ལྟ་2024་ལྟ་དུས་ཙམ་པ་ད། འབྲོག་པ་ནང་ལྟ་ཡིན་ན་ད་ལུག་བཏང་གི་འབྲོག་པ་གཅིག་མ་གཏོགས་ཡོད་མ་རེད་ད། ལུག་ཡོད་ཡོད་ཉུང་ཉུང་ཆགས་ས་འབྲོག་ལས་གཅིག་མ་གཏོགས་ཡོད་མ་རེད། ད་གཡག་དེ་ཚོ་གཡག་ནོར་ཚོ་ད་ཁ་ཤས་ཤིག་ཡོད་རེད། ད་ལུག་བཏང་གི་ད་འབྲོག་པ་གཅིག་རང་མ་གཏོགས་ཡོད་མ་རེད། དེ་ལུག་ཁོང་ཚོ་ལ་ཙམ་ལ་ལུག་ཉུང་ཤས་ཤིག་མ་གཏོགས་ལུག་དེ་འདྲ་མང་པོ་དེ་འདྲ་ཁྱབ་ཀྱི་ཡོད་མ་བསམ་གྱི་འདུག་ར། ཧ་ལས་ནས་ཡོད་ནས་ཁོང་ཚོ་ལ་ལུག་80་ཞིག་མ་གཏོགས་ཡོད་ཀྱི་མ་རེད། ཤེས་ཡིན་མ་ཡིན་ན། ཉུང་ཤོས་ལས་མི་སྐྱོ་པོ་བྱས་ནས་ལུག་80 90་དེ་འདྲའི་སྐད་ཆ་རེད། ད་འདི་ལྷག་ཕྱུག་པོ་དེ་ཚོ་ལ་200་དེ་འདྲ་ཡོད་རེད་བ། ལུག་ཞུ་ཆོག་ད་དེང་སང་ལུག་ཁྱོན་ནས་ཡོད་མ་རེད། ད་ལུག་འཚོ་མཁན་འབྲོག་པ་མི་གཅིག་མ་གཏོགས་ཡོད་མ་རེད་ཞུ་ཡ་ཡིན། འབྲས་ལྗོངས་དང་བོད་བར་གྱི་ས་མཚམས་ཁྱོན་རྒྱང་ཐག་ཀི་ལོ་མི་ཊར་220་ཙམ་ཡོད་པ་དང་། ཕྱི་ལོ་2017་ལོར་རྒྱ་གར་བོད་དང་འབྲུག་གི་འབྲེལ་མཚམས་འཁེལ་བའི་འབྲོག་ལམ་ས་མཚམས་སུ་རྒྱ་དཀར་ནག་གཉིས་ཀྱི་མཐའ་སྲུང་དམག་མིའི་བར་ཁྱོན་ཟླ་བ་2་ཙམ་གྱི་རིང་གདོང་ཐུག་དྲག་པོ་བྱུང་ཡོད་པ་རེད། རྒྱ་གར་འབྲས་ལྗོངས་དང་བོད་ཀྱི་ས་མཚམས་ཁུལ་དུ་ད་ལྟའི་ཆར་ཁྱིམ་ཚང་250་ནས་300་ཙམ་གནས་སྡོད་བྱེད་བཞིན་ཡོད་པ་དང་། ས་ཁུལ་དེ་དག་ནི་རྒྱ་གར་གཞུང་གིས་ནགས་ཚལ་ཟུར་བཅད་བྱས་པའི་ས་ཆ་ཞིག་ཆགས་ཀྱི་ཡོད་སྟབས། ཡུལ་མི་ཚོ་ལ་ས་ཆའི་བདག་དབང་མེད་པ་མ་ཟད། ཁོང་ཚོ་ཕལ་ཆེ་བ་རྒྱ་གར་དམག་སྒར་འོག་ལམ་བཟོ་དང་ངལ་རྩོལ། དེ་བཞིན་ཡུལ་མི་ཁག་ཅིག་འབྲོག་ལས་དང་ཚོང་ཙག་ཙིག་སོགས་གཉེར་ནས་འཚོ་བ་སྐྱེལ་བཞིན་ཡོད་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། ཨ་མི་རི་ཀའི་གཞུང་གིས་རྒྱ་རིགས་དམངས་གཙོ་དོན་གཉེར་བ་ཡོན་ཅུན་ཏང་ལ་རྒྱ་ནག་གི་སོ་ཉུལ་བ་ཡིན་པའི་ཉེས་འཛུགས་འོག་ཕྱི་ཟླ་8་པའི་ཚེས་21་ཉིན་འཛིན་བཟུང་བྱས་ཡོད་ཅིང་། ཡོན་ཅུན་ཏང་གི་བཟའ་ཟླ་ཟུར་པ་ཇན་ས་ལན་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཐད་ཀྱི་ཆེས་མཐོའི་ལྷན་ཚོགས་ཀྱི་ལས་བྱེད་པ་ཡིན་འདུག། འོན་ཀྱང་། ཇན་ས་ལན་གྱི་ཐོག་ཨ་མི་རི་ཀའི་དབུས་ཞིབ་དཔྱོད་ལས་ཁུངས་ཀྱི་ངོས་ནས་ཉེས་འཛུགས་དང་ཞིབ་དཔྱོད་བྱེད་བཞིན་པའི་གནས་ཚུལ་གང་ཡང་ཡོད་པ་མ་རེད། ཇན་ས་ལན་གྱིས་ཨ་མི་རི་ཀའི་FBIའམ་དབུས་ཞིབ་དཔྱོད་ལས་ཁུངས་ཀྱི་མི་སྣ་ཁོ་མོའི་སྒོ་ཁར་ཕྱི་ཚེས་21་ཉིན་འབྱོར་ཏེ་གནས་ཚུལ་འགྲེལ་བརྗོད་བྱུང་སྐབས། མོ་རང་ཧ་ལས་ཧོན་འཐོར་ཅིང་བློ་ཕམ་ཚད་མེད་བྱུང་ལུགས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་བྱས་འདུག། ཇན་ས་ལན་དང་རང་ལོ་55་ཡིན་པ་ཨ་མི་རི་ཀའི་གཞུང་གི་སོ་ཉུལ་བའི་དོགས་གཞིའི་འོག་འཛིན་བཟུང་བྱས་པ་ཡོན་ཅན་ཏང་གཉིས་ཕྱི་ལོ་2012་ནས་འདི་ལོ་ཕྱི་ཟླ་6་པ་བར་བཟའ་ཚང་མཉམ་གནས་བྱས་ཡོད་འདུག། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ལྷོ་ཕྱོགས་ཀྱི་ཁྲིམས་ཁང་གིས་བཙུགས་པའི་གྱོད་གཞིའི་ནང་། ཡོན་ཅན་ཏང་གིས་རྒྱ་ནག་གཞུང་དང་ལྟ་སྤྱོད་ཐ་དད་འཛིན་མཁན་གྱི་ཨ་མི་རི་ཀའི་ནང་གནས་སྡོད་བྱེད་མཁན་རྒྱ་རིགས་ཚོ་དང་ཡང་ཨ་མི་རི་ཀའི་གྲོས་ཚོགས་ཀྱི་འོས་མི་སོགས་ཀྱི་གནས་ཚུལ་ཁག་ཕྱི་ལོ་2018་ནས་ཕྱི་ལོ་2023་བར་རྒྱ་ནག་གི་བདེ་སྲུང་ལས་ཁང་ལ་མཁོ་སྤྲོད་བྱས་ཡོད་པའི་ནག་ཉེས་བཙུགས་འདུག། འདི་ལོའི་ཕྱི་ཟླ་7་པའི་ནང་ཨ་རིའི་ཞིབ་དཔྱོད་པས་ཁོ་པར་འདྲི་རྩད་བྱེད་ཆེད་ཕྱི་ཟླ་8་པའི་ཚེས་21་ཉིན་འཛིན་བཟུང་བྱས་ཡོད་པ་རེད། རྒྱ་གར་གཞུང་གིས་ལ་དྭགས་མངའ་ཁུལ་དུ་རྫོང་ཁག་ཁག་ལྔ་གསར་འཛུགས་བྱས་ཏེ། ད་ཆ་ལ་དྭགས་ཁུལ་དུ་ལ་དྭགས་གླེ་དང་ཀར་གིལ་གཉིས་ཀྱི་ཐོག་ཁྱོན་རྫོང་ཁག་བདུན་ཆགས་ཡོད་འདུག་རྒྱ་གར་དབུས་ནང་སྲིད་བློན་ཆེན་ཨ་མིད་ཤ་ཡིས་རྫོང་ཁག་ཁག་གསར་པ་དེ་དག་ལ་ཛང་སྐར་དང་དྲཱས། ཤམ། ནུབ་ར། བྱང་ཐང་བཅས་མིང་བཏགས་འདུག་ལ་དྭགས་ནི་ས་མཚམས་ཀྱི་ས་ཚིགས་འཁེལ་བའི་ཛ་དྲག་གི་གནས་སྟངས་རིགས་ཡོང་སྐབས་གཞུང་ཕྱོགས་ནས་དཀའ་ངལ་ཁག་མྱུར་སྐྱོབ་ཡོང་རྒྱུར་དམིགས་ནས་རྫོང་ཁག་གསར་སྣོན་བྱས་པ་ཞིག་ཡིན་སྲིད་པ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཚེ་དབང་རྡོ་རྗེ་ལགས་ཀྱིས་གསུངས་བྱུང་། ཐད་ཀར་གཞུང་གི་ཨ་ནི་སྟངས་འཛིན་འོག་ལ་འགྲོ་དགོས་ཀྱི་ཡོད་དུས་ཙམ་པ་ལ་ཡ། སྲིད་འཛིན་གྱི་སྒྲིག་གཞི་ལ་འགྱུར་བ་མ་བཏང་བ་ཡིན་པ་ཡིན་ན་སྒང་ནས་མར་འོག་ལ་མར་བྱས། ཨ་ནི་འོག་ནས་མར་གཤམ་ལ། ཨ་ནི་གཤམ་ནས་ཨ་ནི་མཐའ་ལ་སྟངས་འཛིན་བྱེད་ཡ་དང་དེ་འདྲའི་ཐོག་ལ་ཡ་ཅིག་སྟབས་བདེ་བོ་མེད་དུས་ཙམ་པ་ལ་ཡ་དེ་འདྲའི་གི་ཐོག་ནས་ཡང་འགྱུར་བ་བཏང་བ་འདྲ་བོ་ཅིག་ཆགས་ཀྱི་འདུག་ད་གང་ལྟར་མཐའ་མཚམས་ས་ཁུལ་ནང་ལོགས་ལ་ཡ་འཛུགས་སྐྲུན་དང་འབྲེལ་བ་ཡོད་པའི་གི་རྣམ་གྲངས་དང་། གྲོང་ཚོ་མང་རུ་བཏང་ཡ་རེད། ཉུང་རུ་བཏང་ཡ་རེད། དེ་འདྲའི་གི་གནས་སྟངས་དེ་ཡིན་པ་ཡིན་ན། དེ་ཏན་ཏན་ད་ཅིག་ས་ཁམས་འཐབ་ཇུས་དང་དམིགས་བསལ་གྱི་འབྲེལ་བ་ཆགས་བསྡད་ཡོད་དུས་ཙམ་པ་ལ་ཡ། ཕར་ཕྱོགས་ཀྱི་གནས་སྟངས་ལ་ལྟ་གི་ལྟ་གི་ཚུར་ཕྱོགས་ལ་ཡ་འགྱུར་བ་ཅིག་འགྲོ་གི་ཡོད་རེད། ཚུར་ཕྱོགས་ཀྱི་གནས་སྟངས་ལྟ་གི་ལྟ་གི་ཕར་ཕྱོགས་ལ་ཡ་འགྱུར་བ་ཅིག་འགྲོ་གི་ཡོད་རེད། ད་དེ་འདྲའི་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ལ་དྭགས་ནི་དེ་སྔོན་རྒྱ་གར་གྱི་ཇམ་མུ་དང་ཀ་ཤི་མིར་མངའ་སྡེའི་ཁྱབ་ཁོངས་སུ་གནས་ཡོད་ནའང་། ཕྱི་ལོ་2019ལོ་ནས་བཟུང་རྒྱ་གར་དབུས་གཞུང་གི་ཐད་ཀར་འཛིན་སྐྱོང་འོག་ལ་དྭགས་གླེ་རི་ལྗོངས་ཡར་རྒྱས་ལྷན་ཚོགས་ཀྱི་ངོ་བོའི་ཐོག་གནས་མུས་ཡིན་པ་རེད། ལ་དྭགས་མི་མང་གིས་ལ་དྭགས་མངའ་ཁུལ་དེར་ས་གནས་གྲོས་ཚོགས་ཡོད་པའི་མངའ་སྡེ་ཚད་ལྡན་ཞིག་འབྱུང་ཐབས་སུ་ལ་དྭགས་མི་མང་གིས་ཕྱི་ཟླ་9པའི་ནང་ལ་དྭགས་ཀྱི་རྒྱལ་ས་གླེ་ནས་རྒྱལ་ས་ལྡི་ལིའི་བར་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་རྒྱུའི་འཆར་གཞི་ཡོད་འདུག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་1960ལོའི་སྤྱི་ཟླ་9པའི་ཚེས་2ཉིན་བོད་མིའི་བཙན་བྱོལ་མང་གཙོའི་ལམ་སྲོལ་གསར་གཏོད་གནང་བ་ནས་བཟུང་། འགྲོ་བ་མིའི་གཞི་རྩའི་ཐོབ་ཐང་དང་ཁྲིམས་ཀྱི་དབང་སྒྱུར་གྱི་ཁྱད་ཡོན་ལྡན་པའི་མང་གཙོའི་ལམ་བཟང་ཐོག་ཁྲིད་སྟོན་མཛད་ཡོད་པ་རེད། བསྟན་འཛིན་དཔལ་མོ་ལགས་ཀྱིས་བོད་མིའི་དམངས་གཙོའི་ལམ་ཕྱོགས་ཞེས་པའི་རྩོམ་པ་པོ་ཨ་ན་ཨལ་མོ་སོགས་མི་སྣ་ཁག་ཅིག་ལ་ལོ་ངོ་64འི་བཙན་བྱོལ་བོད་མིའི་མང་གཙོའི་གནས་སྟངས་སྐོར་བཅར་འདྲི་ཟུར་འདོན་གྱིས་ཕྱོགས་སྒྲིག་ཞུས་པ་དེ་གསན་གཟིགས་གནང་རོགས་གནང་། The CTA is a unique model of how a freedom movement བཙན་བྱོལ་བོད་མིའི་དམངས་གཙོ་ནི་ཞི་བའི་ངང་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དམངས་གཙོའི་ལམ་ནས་བདམས་པའི་འགོ་ཁྲིད་ལ་གསོལ་སྩལ་གནང་པ་ཞིག་ཡིན་པ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ནི་རང་དབང་གི་ཆེད་ལས་འགུལ་གནང་མཁན་གྱི་སྒྲིག་འཛུགས་དེའི་དཔེ་མཚོན་ཁྱད་པར་ཅན་ཞིག་རེད་ཅེས། The Journey to Tibetan Democracyའམ་བོད་མིའི་དམངས་གཙོའི་ལམ་ཕྱོགས་ཞེས་པའི་དཔེ་དེབ་རྩོམ་པ་པོ་དང་། ད་ལྟའི་ཆར། The Royal Australian College of General Practitioners ནང་གི་ངལ་རྩོལ་ནུས་ཤུགས་ཀྱི་འཆར་འགོད་དང་ཁྲིམས་རྩོད་པའི་ལམ་སྟོན་པ་མཁས་དབང་ཨན་ན་ཨ་ལོམ་སི་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། དམངས་གཙོ་བསྒྱུར་ཡག་ཟེར་མཁན་དེ་ང་རང་སྒེར་གྱི་ངོས་ནས་ཆ་བཞག་ན། ད་ཐོག་མར་བོད་ལ་ཡོད་པའི་ཁ་ཐུག་ནས་ངས་དེ་དེ་དུས་ཀྱི་ཅིག་འགྲོ་སྟངས་དེ་མི་རྒྱལ་པོའི་དབང་རུ་བྱས། དེའི་འོག་གི་ཅིག་གཞུང་ཞབས་ཚོའི་དབང་རུ་ཟིན། ཨེ་ན་དྲང་པོ་ཟེར་མེད་དེ་ངས་སོར། དེ་འདྲས་ཀྱི་ད། ང་ཆུང་ཆུང་སྐབས་ལ་ཤ་གོ་མྱོང་དེ་འདྲས་ཀྱི། ང་སྐད་ཆ་བཤད་མཁན་དེ་དུས་ཚགས་པར་སོར་དེ་རེད། གད་པ་དེ་ཚོ་བྱས་རེད། ཨོ་གད་པ་ཚོས་དེང་སང་ཡ་ཡ་སྐུ་དྲག་ཅི་ཅིག་མ་དྲང་བྱས་པ་རེད་ཟེར་གི། སྐུ་དྲག་ཅི་ཅིག་པའི་རྒྱུ་དངོས་ཟས་པ་རེད་ཟེར་གི་ཟེར་བ་རེད། རྟག་པར་གོ་དེ་གི་ཨམ་ཅོག་ནང་ལ། ས་དེ་འདྲས་ཡིན་དུས་ད་དངོས་གནས་རང་ཨེ་ནི་འཛམ་བུ་གླིང་སྤྱི་ཚོགས་གནས་ཚུལ་ཅིག་དམངས་གཙོའི་འགྲོ་སྟངས་ལ་ཏོག་ཙམ་གོ་ཤེས་དུས་ཟེར་ན། ད་འདི་ནི་དངོས་གནས་དྲང་གནས་ཡང་དག་པ་རེད་ཤག་བསམ་ནས། ད་ང་ཚོ་དེ་སྔ་ཅིག་ཁྲལ་དང་འུ་ལག་དང་ཅིག་འགྲོ་སྟངས་དེ་གྱིས་དེ་བསྒྱུར་བཅོས་གཏོང་ཡག་གི་ལེགས་བཅོས་སྤྱི་ཚོགས་ཕལ་ཆེར་52ཡིན་ན་ཅིག་བཙུགས་རེད། འདུག་ཟེར་ནས་ང་ཚོ་ད་བཅོས་བསྒྱུར་འགྲོ་ཡག་གི་འགོ་ཅིག་བཙུགས་པ་རེད། འཛམ་གླིང་ནང་དུ་དམངས་གཙོ་ནི་ཆེས་རིན་ཐང་ལྡན་པའི་སྲིད་གཞུང་འཛིན་སྐྱོང་བྱེད་པའི་ལམ་ལུགས་ཤིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་རེད། དམངས་གཙོའི་མིང་ཚིག་དེ་ཉིད་ལོ་ངོ་2500ཙམ་གྱི་སྔོན་ཡུ་རོབ་ཀྱི་དཔལ་ཡོན་རྙིང་ཤོས་གྲས་གྷི་རིག་ཞེས་པ་ནས་དར་ཁྱབ་གསར་གཏོད་བྱུང་བ་ཞིག་ཡིན་པ་དང་། དེའི་གོ་དོན་ནི་མི་མང་གི་དབང་སྒྱུར་རམ་མི་མང་གིས་དོ་དམ་བྱས་པའི་སྲིད་གཞུང་ཞིག་ལ་མཚོན་གྱི་ཡོད་པ་རེད། ད་ང་ཚོ་གི་ནམ་རྒྱུན་ང་ཚོ་སྤྱི་ཚོགས་ནང་ལ་མང་གཙོའི་གི་འགན་སྒྲུབ་ཀྱི་ཡོད་ལབ་དུས་ཙ་ནི། ལོ་5ནང་ལོགས་ལ་སྲིད་སྤྱི་གཉིས་ཀྱི་འོས་བསྡུ་གཅིག་ཐེངས་གཅིག་སླེབས་ཀྱི་ཡོད་རེད། དེ་ལ་ཡ་འོས་ཤོག་བླུགས་ཐུབ་པ་ཙམ་གྱིས་མང་ཆེ་བ་ཅིག་གིས་ད་ང་རང་སོ་སོའི་ངོས་ཐད་ཀྱི་མང་གཙོ་གི་འགན་ཆ་ཚང་བ་དེ་སྒྲུབ་ཐུབ་ཀྱི་ཡོད་བསམ་གྱི་ཡོད་ས་རེད། ཡིན་ནའི་དེ་རྩ་བ་ཉིད་ནས་མ་རེད། མང་གཙོའི་སྤྱི་ཚོགས་ནང་ལོགས་ཀྱི་གཙོ་བོ་དེ་སུ་རེད་ཟེར་ན། སྙིང་མ་སོང་ནས་མི་མང་རེད། ཕྱི་ལོ་1950ཟླ་བ་11པའི་ཚེས་17ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་དགུང་གྲངས་15ལ་ཕེབས་སྐབས། གང་ཉིད་ཀྱིས་བོད་ཀྱི་ཆོས་སྲིད་ལུགས་གཉིས་ཀྱི་ཐུགས་འགན་ཆ་ཚང་བཞེས་པའི་རྗེས། བོད་ནང་དམངས་གཙོའི་བཅོས་བསྒྱུར་གྱི་གྲ་སྒྲིག་གནང་འགོ་བཙུགས་ཐབས་མཛད་ཡོད་ཀྱང་། ཕྱི་ལོ་1959ལོར་རྒྱ་ནག་དམར་ཤོག་གིས་བོད་བཙན་བཟུང་བྱས་ཏེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ནས་ཆིབས་ཐོན་གྱིས་རྒྱ་གར་ནང་བཙན་བྱོལ་དུ་ཆིབས་བསྒྱུར་གནང་དགོས་འཁེལ་ཡོད་པ་རེད། བཙན་བྱོལ་དུ་འབྱོར་མ་ཐག་ཏུ་ཨ་ནི་དམངས་གཙོའི་གི་གཞུང་ཐོག་ནས་བོད་པའི་བདེ་བ་སྡུག་བསྔལ་སྐྱོང་ཡས་འདི་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་1960ཐམ་པའི་ལོ་ལ་ཡ་ ཨ་ནི་གནས་མཆོག་རྡོ་རྗེ་གདན་ལ་ཡ་ཨ་ནི་བོད་པའི་གི་སྐབས་དེ་དུས་བླ་ཆེན་མི་ཆེན་དཔོན་ཆེན་ཚང་མ་འཛོམས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡ་ཨ་ནི་ཁྱེད་ཀྱིས་ང་ཚོ་ཆོས་སྲིད་གཉིས་ཀྱི་དབུ་ཁྲིད་དང་མུ་མཐུད་ནས་ཐུགས་འགན་བཞེས་རོགས་གནང་ཟེར་བྱས་ཚང་མས་ཀྱི་མ་གྲོས་བསམ་པ་གཅིག་གྱུར་དུ་ནས་མནའ་གན་ཐུགས་ཅིག་བཞག་བྱས་སྐུ་མདུན་ལ་དབུ་སྣེ་ཞུ་དུས་སྐུ་མདུན་གྱིས་འདི་འགྲིག་གི་རེད། ཡིན་ན་ཡང་ཨ་ནི་མི་གཅིག་གིས་བྱས་གལ་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་དམངས་གཙོའི་ལམ་ལུགས་འགོ་ཚུགས་སོང་བྱས་ཨ་ནི་ཆེད་མངགས་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་འདི་60་ཐམ་པའི་ལོ་ལ་འགོ་བཙུགས་དགོས་པ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐབས་10་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཕྱིར་བསྡུ་མཛད་དེ་དམངས་གཙོའི་ལམ་ལུགས་ལ་བཅོས་བསྒྱུར་གནང་སྟེ། ཕྱི་ལོ་1991་ཟླ་བ་དྲུག་པའི་ཚེས་4་ཉིན་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་གཏན་འབེབས་དང་འབྲེལ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆར་འཕར་སྣོན་རྒྱ་སྐྱེད་མཛད་གནང་ཡོད་པའི་བཙན་བྱོལ་བོད་གཞུང་དེ་གཞི་རྩའི་ཁྲིམས་ཡིག་གཞི་རྩར་བཟུང་བའི་དེང་རབས་ཀྱི་དམངས་གཙོའི་ལམ་སྲོལ་དང་ཡོངས་སུ་མཐུན་པ་ཞིག་ཏུ་གྱུར་ཡོད། མང་གཙོའི་སྤྱི་ཚོགས་འམ་མང་གཙོའི་རྒྱལ་ཁབ་ག་འདྲ་ཕྱིན་པ་ཡིན་ན་ཡང་། གཞི་རིམ་གྱི་ཁྲིམས་ཟེར་ན་ཡང་མི་འདུག་རྩ་ཁྲིམས་ཟེར་ན་ཡང་མི་འདུག་དེ་འདྲ་གཅིག་དགོས་པ་རེད། དཔེར་ན་ང་རང་ཚོ་ཆ་བཞག་པ་ཡིན་ན་བཙན་བྱོལ་བོད་མིའི་བཅའ་ཁྲིམས་ཟེར་ཡ་དེ་གཞི་རིམ་གྱི་ཁྲིམས་རེད། དེ་འདྲ་བའི་གཞི་རིམ་གྱི་ཁྲིམས་དེ་ག་རེ་སྤྲད་ཡོད་རེད་ཟེར་ན། ཁྲིམས་ལུགས་གཞན་པ་གང་ག་བཟོ་ཡག་གི་ཆ་རྐྱེན་དེ་སྤྲད་ཡོད་རེད། སྒྲོམ་གཞི་དེ་སྤྲད་ཡོད་རེད། Historically, democracy movements are usually ལོ་རྒྱུས་ཕལ་མོ་ཆེའི་ནང་དམངས་གཙོའི་ལས་འགུལ་ནི་ཕྱིའི་རྒྱལ་ཁབ་ཀྱི་བཙན་ཤུགས་ཀྱི་ཤུགས་རྐྱེན་བྱུང་བའམ། ཡང་ན་མང་ཚོགས་ཀྱི་གསར་བརྗེ་ངོ་རྒོལ་བརྒྱུད་ནས་སྐུལ་འདེད་བྱས་པ་ཤ་སྟག་ཡིན་ཡང་། བོད་པའི་དམངས་གཙོའི་ལམ་ལུགས་ཀྱི་རྒྱབ་ལྗོངས་ཀྱི་ལོ་རྒྱུས་ནི་མི་འདྲ་ཞིག་ཡིན་འདུག་ཅེས་དབྱིན་ཡུལ་ཨོག་སི་ཕོར་གཙུག་ལག་སློབ་གྲྭ་ཆེན་མོའི་སྲིད་དོན་ས་ཁམས་རིག་པའི་སློབ་དཔོན་ཕི་ཨོ་ན་མེག་ཁོ་ནལ་ཡིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། བཙན་བྱོལ་དུ་འབྱོར་བ་ནས་བཟུང་འབད་རྩོལ་ཅི་ཡོང་བྱས་ཏེ། ད་ཆ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་འོག་སྤྱི་འཐུས་དང་བཀའ་བློན་ཁྲི་པ་མང་ཚོགས་ནས་ཐད་ཀར་འོས་འདེམས་བྱ་རྒྱུས་མཚོན། དེང་རབས་ཀྱི་མང་གཙོའི་མཚན་ཉིད་དང་ཆ་ལག་ཡོངས་སུ་རྫོགས་པ་ཞིག་བཙན་བྱོལ་བོད་མིའི་སྤྱི་ཚོགས་སུ་དངོས་སུ་ལག་བསྟར་ཐུབ་པ་བྱུང་ཡོད། བོད་མིའི་དམངས་གཙོའི་ལམ་ལུགས་དེ་ཉིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་གཞོན་ནུའི་དུས་ནས་དགོངས་པ་ཡོད་པ་ཐེངས་མང་བཀའ་གནང་ཡོད་ལ། དང་པོ་བོད་མི་མང་ཚོགས་ལ་དམངས་གཙོའི་ངོ་བོ་ངོ་སྤྲོད་དང་། དེའི་ནང་དུ་ལས་དོན་བཀོད་སྒྲིག་དང་འཆར་འགོད་ཀྱི་ལམ་ནས་ལམ་སྣེ་ཁྲིད་སྟོན་མཛད་ཅིང་། ཕྱི་ལོ་2001་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་གཞུང་གི་ཆབ་སྲིད་ཐུགས་འགན་ནས་ཕྱེད་བགྲེས་ཡོལ་དུ་ཕེབས་ཏེ། བཀའ་བློན་ཁྲི་པ་དེ་ཉིད་མི་མང་གིས་ཐད་ཀར་འོས་བསྡུའི་ལམ་ནས་འདེམས་བསྐོ་གནང་རྒྱུ་སྲོལ་གཏོད་མཛད་དེ། སྐབས་12་པའི་བཀའ་ཤག་གི་བཀའ་བློན་ཁྲི་པར་སློབ་དཔོན་ཟམ་གདོང་རིན་པོ་ཆེ་འདེམས་བསྐོ་བྱུང་བ་ནི། བོད་མིའི་དམངས་གཙོའི་ལམ་སྲོལ་གྱི་དཀྱོག་མཚམས་གལ་གནད་ཆེན་པོ་ཞིག་ཆགས་ཡོད་པ་རེད། ག་ད་ང་ཚོ་ད་མི་ཆབ་སྲིད་ཀྱི་ད་འགོ་ཁྲིད་འོས་བསྡུའི་ཐོག་ནས་ཡང་ད་ཕེབས་བསྡད་པ་དེ་གི་འགན་ཆ་ཚང་བཞེས་ཡ་ཅིག་ས་དེ་འདྲ་ཡིན་དུས་ང་མི་གཅིག་གི་མི་ཚེ་དེ་ཡང་བསྟུན་མ་དགོས་པ་ཆགས་བསྡད་ཀྱི་ཡོད་རེད། གང་ལྟར་ཁོ་ཁ་ཐུག་ཁ་ཐུག་འོས་བསྡུ་བྱས་བྱས་ད་འགྲོ་བསྡད་ཡ་ཞིག་ཡིན་དུས་ཙང་ནས་གང་ལྟར་ད་ང་ཚོ་ཅིག་རིང་ནས་སྙིང་དུ་བརྣག་པའི་འདོད་པའི་དོན་ལབ་ཡ་དོན་དེ་གཅིག་དེ་ང་ཚོ་ཆ་ཚང་ད་དམངས་གཙོའི་རང་བཞིན་ལྡན་པ་ཞིག་བྱེད་ཐུབ་ཡ་ཅིག་འདུག་ཟེར་ནས་ད་དེ་འདོད་དོན་ཡོངས་སུ་འགྲུབ་ཐུབ་པ་ཞིག་རེད། ཕྱི་ལོ་2011་ཟླ་བ་གསུམ་པའི་ཚེས་14་ཉིན་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་གསུང་འཕྲིན་བསྩལ་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་ཀྱིས་བོད་གཞུང་གི་ཆབ་སྲིད་ཐུགས་འགན་ལས་བགྲེས་ཡོལ་ཕེབས་བཞེས་དང་། འབྱུང་འགྱུར་ཆབ་སྲིད་དང་འཛིན་སྐྱོང་གཉིས་ཀའི་འགོ་ཁྲིད་མང་ཚོགས་ཀྱིས་འོས་འདེམས་བྱས་པའི་ལས་ཀྱི་སྣེ་མོ་བ་རྣམས་ལ་རྩིས་སྤྲོད་གནང་རྒྱུ་དང་། དེ་དང་ཆབས་ཅིག་རྒྱལ་རབས་ལོ་རྒྱུས་ཐོག་ནས་༸གོང་ས་ཏཱ་ལའི་བླ་མར་བོད་ཀྱི་ཆབ་སྲིད་ཀྱི་འགན་དབང་ཡོད་པ་མཚམས་འཇོག་གནང་རྒྱུ་དང་། རྒྱལ་བ་སྐུ་ཕྲེང་དང་པོ་བཞི་ལྟར་ཆོས་ཕྱོགས་ཀྱི་མཛད་པ་དགའ་ལྡན་ཕོ་བྲང་བརྒྱུད་ནས་སྐྱོང་བཞེས་མཛད་རྒྱུའི་ལམ་སྟོན་གནང་ཡོད་པ་རེད། སྐབས་དེ་དུས་འགྱུར་བ་ཕྱིན་པའི་བཅའ་ཁྲིམས། 2011་གི་ཕྱི་ཟླ་ལྔ་པའི་ཏ་རིག་29་ཉིན་མོ་དེ་༸གོང་ས་༸སྐྱབས་མགོན་ཆེན་པོས་མཚན་རྟགས་བཀོད་ནས་ལག་ལེན་བསྟར་བ་དེ་ནས་བྱུང་བའི་བཅའ་ཁྲིམས་དེའི་ནང་ལོགས་ལ་སྒྲོམ་གཞི་དེ་ག་འདྲས་བྱས་ཡོད་རེད་ཟེར་ན། དེ་ནང་ལ་གཞུང་གི་དབུ་འཛིན་ཡོད་མ་རེད། རྒྱལ་ཁབ་ཀྱི་དབུ་འཛིན་ཡོད་མ་རེད། གཞུང་གི་དབུ་འཛིན་དང་རྒྱལ་ཁབ་ཀྱི་དབུ་འཛིན་གཉིས་ཆ་ལ་ས་ཆ་དེ་སྟོང་པ་བཞག་ཡོད་རེད། བཅའ་ཁྲིམས་ནང་ཞིབ་ཚགས་པོ་ཅིག་ཀློག་གི་ཡིན་ན། འོས་འདེམས་བྱས་པའི་མི་འདི་འདྲས་ཅིག་དེ་གཞུང་གི་དབུ་འཛིན་རེད་ཤག་འོས་འདེམས་བྱས་པའི་མི་འདི་འདྲས་ཅིག་དེ་རྒྱལ་ཁབ་ཀྱི་དབུ་འཛིན་རེད་ཤག་ཟེར་ཅིག་དེ་ནང་ཐོན་ཡ་ཡོད་མ་རེད། གང་ལྟར། མང་གཙོའི་སྒྲིག་འཛུགས་ཀྱི་ཡན་ལག་གསུམ་པོ་དེ་ཆ་ཚང་བ་ཅིག་དང་དེ་རྗེས་མཉམ་དུ་བྱས་པ་ཡིན་ན། ཨ་ནི་མང་གཙོའི་ཆབ་སྲིད་ཡང་དག་པ་སྐྱོང་ཐུབ་ཀྱི་ཡོད་པ་གང་ཞིག་ལ། ཨ་མི་རི་ཀའི་ལོ་ཝར་ནང་ལ་ཡ་ཡོད་པའི་རི་མོ་དེ་ནང་བཞིན་བྱས་ནས་མགོ་དེ་སྟོང་པ་བཞག་བཞག་པ་རེད། མགོ་སྟོང་པ་བཞག་པ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། མངོན་པ་མི་གསལ་བའི་རྒྱལ་ཁབ་ཀྱི་དབུ་ཁྲིད་ཅིག་དང་། མངོན་པ་མི་གསལ་བའི་ གཞུང་གི་དབུ་ཁྲིད་ཅིག་ཡོད་པ་ཅིག་ཡིན་དུས་སྐབས་ལ་ཨ་ནི་བཅའ་ཁྲིམས་ཀྱི་ཚིག་བརྗོད་ཀྱི་ནང་ལ་དེ་ཚོ་མ་གསལ་བ་ཡིན་ན་ཡང་ཞིབ་ཚགས་པོ་བྱས་ནས་བྱེད་མཁན་ཅིག་ཡིན་པ་ཡིན་ན། ཨ་ལས་ད་དེ་མཐའ་ཐུག་ཐུག་ས་དེ་རྒྱལ་བ་རིན་པོ་ཆེར་ཐུག་འགྲོ་གི་འདུག་བ་བསམ་སྟངས་རེ་ཅིག་དེ་དྲན་ཡག་དགོས་ཡོད་ཅིག་འདུག་བཟོ་ཡོད་རེད། ཡིན་ནའི་རྗེས་མ་བཅའ་ཁྲིམས་འགྱུར་བ་ཁ་ཤས་ཁ་ཤས་ཕྱིན་པ་ཡིན་ཙང་དེའི་གནས་བབ་དེ་ལ་ད་ག་རང་ང་ཚོས་སྦས་དོན་གྱི་རིམ་པ་ཅིག་ལ་ཆ་ཚང་ཏག་ཏག་བསྡད་ཡོད་པ་ཅིག་རྗེས་མ་ལྷག་ཡོད་འགྲོ་ལྷག་མེད་འགྲོ་དེ་ངས་གསལ་པོ་ཅིག་ཤེས་ཀྱི་མེད་དེ། ཇི་ལྟར་ད་གནས་ཚུལ་དེ་འདྲ་རེད་ཅིག་རེད། སྤྱིར་དམངས་གཙོའི་ལམ་ལུགས་ཀྱི་ཀ་བ་གསུམ་པོ་མཉམ་འབྲེལ་གྱིས་སྲིད་དབང་ཆ་སྙོམས་པོ་ཡོང་བའི་ལམ་ལུགས་ཤིག་འཛུགས་སྐྲུན་བྱེད་ཀྱི་ཡོད་པ་དང་། དབང་ཆ་སྲུང་སྐྱོབ་དང་དེ་བཞིན་མི་མང་གི་ཐོབ་ཐང་དང་འཐུས་མིའི་སྐུ་ཚབ་ཡོང་བ་བཅས་ཀྱི་དམངས་གཙོ་ཡང་དག་པ་ཞིག་བསྐྲུན་པར་ཕན་ཐོགས་ཡོད་པ་རེད། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་དཔལ་མོ་དང་བརྙན་པར་ཕྱོགས་སྒྲིག་པ་པ་སངས་དོན་ལྡན་ལགས་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། ཕྱི་ལོ་2023ཟླ་བ་4པའི་ཚེས་3ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་རིགས་མཇལ་བཅར་བ་ཁག་ཅིག་ལ་བྱམས་བརྩེ་གལ་ཆེན་ཡིན་པའི་སྐོར་བཀའ་སློབ་ལམ་སྟོན་འདི་ལྟར་སྩལ་གནང་མཛད་འདུག། རྒྱ་གར་ལ་ཡོང་པའི་ཁ་ཐུག་ལ་ཡ། ང་ཚོ་བཙན་བྱོལ་བ་ཟེར་ཉམས་མང་པོ་ཡོད་རེད་པ། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་བོད་ཀྱི་ཆོས་དང་རིག་གཞུང་ཟེར་དུས་དོ་སྣང་གསར་པ་འདི་དེ་ཡ་གཅིག་གིས་དང་ཨེ་ནི། ཅིག་ངའི་མིང་རུ་ཁོའི་ཏཱ་ལའི་བླ་མ་ཟེར་དུས་ཙ་ནས་འཛམ་བུ་གླིང་ག་ས་ག་ནས་དོ་སྣང་བྱེད་བསྡད་མཁན་ཅིག་ཆགས་འདུག་ག། བྱས་ཙང་ང་ཚོ་བོད་པ་ཅིག་སོ་སོའི་ཆོས་དང་རིག་གཞུང་གཏིང་ཟབ་པོ་རྒྱ་ཆེན་པོ་དེ་འདྲའི་ཞིག་ཡོད་པ་ཡིན་དུས་ཙ་ནས་འཛམ་བུ་གླིང་འདི་སྒང་ལ་བོད་ཀྱི་ཆོས་དང་རིག་གཞུང་ཨ་ནི་བོད་པ་ཚོ་ལ་ཡང་མཐོང་ཆེ་རུ་ཆེ་རུ་འགྲོ་བསྡད་ཀྱི་འདུག། བྱས་ཙང་ཨ་ནི་ཁྱེད་རང་ཚང་མ་ལོ་སེམས་ལ་ང་བོད་པ་ཡིན་བསམ་པ་དེ་སྤོབས་པ་བྱ་བྱས། ཤེས་སོང་ཨ། ཨ་ནི་བོད་པ་ཡིན་པའི་རྟགས་མཚན་རུ་ཁོ་ལ་སེམས་པ་བཟང་པོ་དགོས་པ་རེད། ཤེས་སོང་ཨ། ཅིག་སེམས་བཟང་པོ་ཅིག་གིས་ཨ་ནི་དེའི་ཐོག་ལ་ཨ་ནི་བོད་ཀྱི་སངས་རྒྱས་པའི་ཆོས་དཔལ་ནཱ་ལེནྡྲ་ནས་མར་བརྒྱུད་བྱས་པ་དེ་ཚོའི་ཐོག་ལ་ཏོག་ཙམ་དོ་སྣང་བྱས་སློབ་སྦྱོང་བྱས་བཞག་བྱུང་ན། ཨ་ནི་དངོས་གནས་དྲང་གནས་འཛམ་བུ་གླིང་འདིའི་སྒང་ལ་ང་ཚོ་འདི་དེ་སྤོབས་པ་བྱེད་ཆོག་པ་ཆགས་བསྡད་ཡོད་རེད། ཤེས་སོང་། སེམས་སྐྱིད་པོ་བྱེད་སྡོད་ཨ། ཨ་ནི་ངས་དེ་བོད་པ་ཚོའི་འགོ་ཁྲིད་བྱེད་འདུག་བསྡད་ཀྱི་ཡོད་རེད་ལ། ཕལ་ཆེར་ད་ད་དུང་ལོ་15་20ཅིག་ང་བསྡད་ཀྱི་རེད། ཁྱེད་རང་ཚང་མ་ལོ་སེམས་སྐྱིད་པོ་བྱེད། ཨ་ནི་སོ་སོ་བོད་པ་ཡིན་བསམ་པའི་སྤོབས་པ་བྱས་བྱས་ཨ་ནི་སེམས་བཟང་པོ་ཅིག་གི་མི་ཞིག་ཨ། བོད་པ་ཟེར་ལབ་དུས་བསམ་པ་ངན་པོ་ཅིག་གིས་མ་བརྩི་ཡ་ཅིག། བོད་པ་ཟེར་ལབ་དུས་ཁ་ནས་གད་མོ་བགད་ཀྱི་ཡོད་རེད་ལ་སེམས་ནས་སེམས་པ་བཟང་པོ་བྱེད་ཡ་ཅིག་གི་ཤེས་སོང་འདུག་སེ་བྱེད་ཨ། དེ་ད་ག་ཡིན། རྣམ་པ་ཚོ་བཀའ་སློབ་ལམ་སྟོན་གྱི་ལེ་ཚན་གཟིགས་པར་ཐུགས་རྗེ་ཆེ། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོར་བཞུགས།